དེ་ད་ལྟ་ཞུ་ཡ་དེ་གཙོ་བོ་དེ། སྟོང་ཉིད་ཟེར་ཡ་དེ་ཁ་སང་ད་དབུ་མ་སྐབས་སུ་ཐལ་རང་ག་རེ་ཡིན་ན་འདྲ། གཞན་སྟོང་ཡིན་ན་འདྲ་མིན་ན་འདྲ། བསྟན་བྱ་གཙོ་བོ་དེ་ག་རེ་རེད་ཟེར་ན། སྟོང་པ་ཉིད་ཀྱི་རྣམ་གཞག་བཤད་ཀྱི་ཡོད་རེད། དབུ་མའི་སྐབས་སུ་ལ་བདག་མེད་པའི་གནས་ཚུལ་བཤད་ཀྱི་ཡོད་རེད། སྤྲོས་པ་ཐམས་ཅད་དང་བྲལ་བའི་གནས་ཚུལ་བཤད་ཀྱི་ཡོད་རེད། ད་ང་ཚོ་ལ་ཐོབ་དགོས་ཡ་དེ་རེད། རིག་དགོས་ཡ་དེ་རེད། ཧ་གོ་དགོས་ཡ་དེ་རེད། རྟོགས་དགོས་ཡ་དེ་རེད། ངོ་འཕྲོད་དགོས་ཡ་དེ་རེད། རེད་འདུག་ག། སྟོང་ཉིད་དེ་རེད། ད་སྟོང་པ་ཉིད་ཟེར་ཡ་དེ་ཁྱི་གི་མདུན་དུ་རྩྭ་སྤྲད་པ་ནང་བཞིན་བྱས་པ་ཡིན་ན་ཕན་ཐོགས་ཡོད་མ་རེད། ཕན་ཐོགས་མི་འདུག་ག། དེ་ཡིན་དུས་ད་སྟོང་ཉིད་དབུ་མའི་གི་གཏན་ལ་ཕབ་པའི་གི་སྟོང་ཉིད་ཀྱི་ལྟ་བ་དེ། རང་གི་རྒྱུད་ལ་ཚུལ་བཞིན་དུ་སྐྱེ་བར་བྱེད་པ་ལ། དང་པོ་ཚེ་རབས་མང་པོ་ཅིག་ལ་ཡང་སྟོང་ཉིད་ཐོས་མྱོང་བ། སྟོང་ཉིད་ལ་གོམས་འདྲིས་ཡོད་པ། སྟོང་ཉིད་ལ་བག་ཆགས་ཡོད་མཁན་ཅིག་གལ་ཆེན་པོ་རེད་འདུག་བ། དེ་མིན་ན་ད་ག་ཚོད་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་ནས་གང་ཐོས་ཐོས་དུ་བཤད་ན། དེ་གི་གདུལ་བྱ་འདུལ་ཐུབ་ཀྱི་མ་རེད། རེད་འདུག་ག། གདུལ་བྱའི་གི་བློ་ལ་འགྱུར་བ་བཏང་ཐུབ་ཀྱི་མ་རེད། ད་དེ་བཤད་ཡོང་དུས་ད་ལྟ་ཟླ་བ་གྲགས་པའི་གི་དབུ་མ་འཇུག་པའི་མགོ་ལ་ཡང་དེ་ང་ཚོ་ཞེ་དྲག་གལ་ཆེན་པོ་རེད་ལ། སོ་སོ་སྐྱེ་བོའི་དུས་ན་སྟོང་པ་ཉིད་ཐོས་ནས། ནང་དུ་རབ་ཏུ་དགའ་བ་ཡང་དང་རབ་ཏུ་འབྱུང་། རབ་ཏུ་དགའ་བ་ལས་བྱུང་མཆི་མས་མིག་བརླན་ཞིང་། འོ་ད་དེའི་ཚིག་མང་པོ་ཞིག་འདུག་བ། ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད། དེ་ཉིད་ཉེ་བར་བསྟན་པའི་སྣོད་ནི་དེ་ཡིན་ཏེ། དེ་ལ་དམ་པའི་དོན་གྱི་བདེན་པ་བསྟན་པར་བྱ། ཟེར་ཏེ། རྟགས་གསུམ། སྟོང་ཉིད་ཀྱི་བག་ཆགས་ཡོད་པ་ལ། སྟོང་པ་ཉིད་ལ་ཡང་བག་ཆགས་ཡོད་པ་ལ་རྟགས་གསུམ་བཤད་པ་རེད། ཟླ་བ་གྲགས་པས། རྟགས་དང་པོ་དེ་ག་རེ་ཟེར་ན། སྟོང་ཉིད་ཀྱི་ཚིག་དང་དོན་ཐོས་ཡོང་དུས། སྟོང་པ་ཉིད་ཀྱི་དོན་ལ་བསམ་བློ་བཏང་ཡོང་དུས་སེམས་ལ་ཡང་དབུལ་པོའི་ཁྱིམ་ལ་གཏེར་རྙེད་པ་ལྟ་བུའི་དགའ་བ་ཐོབ་པ་ཞིག་དགོས་ཀྱི་ཡོད་རེད། དེ་རེད་བ། དགའ་བ་ཞིག་ཐོབ་དགོས་ཀྱི་འདུག་བ་སེམས་ལ། སྔར་སྟོང་པ་ཉིད་ཀྱི་དོན་ཐོས་མ་མྱོང་། དེ་ལ་མོས་མ་མྱོང་། ད་ལྟ་རྐྱེན་དགེ་བའི་བཤེས་གཉེན་གྱིས་ཡ་དེ་མ་སྟོང་ཉིད་ཀྱི་རིམ་པ་དེ་ཚོ་བཤད་ཡོང་དུས་བདག་མེད་པའི་གི་རྣམ་གཞག། ཆོས་གང་ལ་ཡང་སྐྱེ་འགག་གནས་གསུམ་དང་བྲལ་བ། བློ་གཏད་ས་གང་ཡང་མེད་པ། མཐའ་ཡི་འཛིན་སྟངས་གང་ལ་ཡང་གཏད་སོ་མེད་དེ་ངས། སྣང་ཙམ་རེད་མ་གཏོགས། རྟེན་ཅིང་དེ་ཉིད་གཅིག་ཉིད་འདི་པ་ཙམ་མ་གཏོགས། རྟེན་ཅིང་འབྲེལ་བར་འབྱུང་བ་ཙམ་མ་གཏོགས། བློ་ཡིས་སོ་སོའི་སྐྱེ་བོའི་གི་ཕྱིན་ཅི་ལོག་པའི་ཞེན་ཡུལ་ལ་ཡང་འཁྲུལ་བའི་གི་བློ་ཡིས་ཇི་ལྟར་བཏགས་པ་ལྟར་དུ་བཏགས་དོན་དེ་བཙལ་བ་ཡིན་ན། རྙེད་རྒྱུ་མེད་བསྡད་པའི་གི་གནས་ཚུལ་དེ་ལ་བརྟེན་ནས་སེམས་ཀྱི་གཏིང་ལ་ཡོད་པའི་ཆགས་སོགས་ཉོན་མོངས་པའི་གི་བློ་དེ་ཡང་ཅིག་གི་བག་ཆགས་ངན་པའི་དབང་གིས་དེ་ལ་ཞེན་པའི་སྟོབས་ཀྱིས་ང་རང་ཚོ་ལ་དམ་དུ་བཅིངས་བསྡད་པ་རེད་མ་གཏོགས། གཉེན་པོ་དྲག་པོ་བསྟེན། སྟོང་ཉིད་ལ་ཡང་ཡིད་རབ་ཏུ་ཕྱོགས། དེ་ལ་གོམས་ཤིང་འདྲིས་ན། དེ་འདྲ་གི་ཆགས་སྡང་གི་བློ་རང་མཚན་པ་དེ་རང་བཞིན་ཉིད་ཀྱིས་མེད་པ། སྡོད་ལུགས་ནི་མེད་པ། ངོ་བོ་ཉིད་ཀྱིས་མེད་པ་ཞིག་རྟོགས་ཡོང་དུས། ད་དངོས་གནས་སངས་རྒྱས་ཀྱི་གསུང་རྗེས་འཇུག་མཁས་པའི་བསྟན་བཅོས་དེ་ཚོ་ནང་ལ་ཡང་སྟོང་ཉིད་ཀྱི་ཆོས་ཚུལ་དང་སྤྲོས་བྲལ་གྱི་གནས་ཚུལ་དེ་ཚོ་དེ་ལན་གཅིག་ཙམ་མ་ཡིན་པ། ཨ་ཅོར་ཡང་ཅོར་བྱས། ལབ་སྐོར་ལུང་སྐོར་བྱས་ནས་མང་པོ་གསུངས་བསྡད་ཡ་རྒྱུ་མཚན་དེ་ལ་དགོས་པ་འདུག། སེམས་ལ་ཕན་པ་རེད་ཤག། དེ་མཚན་ཉིད་ཀྱི་གྲྭ་ས་ནང་ལོགས་ལ་ཡ་དཔེ་ཆ་བ་ཚོས་གཅིག་པུ་གིས་རེད་མི་འདུག། ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་མཁན་གྱི་གང་ཟག་ཚང་མ་གི་ལ་ཉམས་ལེན་གྱི་ནང་ལ་དེ་མེད་དུ་མི་རུང་བ་ཞིག་རེད་ཤག། འཁོར་བ་ལས་གྲོལ་དགོས་ན་དེ་དགོས་ཀྱི་འདུག། ཉོན་མོངས་ལས་གྲོལ་དགོས་ན་སྟོང་ཉིད་ཀྱི་ལྟ་བ་དགོས་ཀྱི་འདུག། བདག་ཏུ་འཛིན་པའི་ཕྱིན་ཅི་ལོག་པའི་བློ་ལས་འདས་དགོས་ན་དེ་དགོས་ཀྱི་འདུག། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་གི་ལམ་གྱི་ཡོན་ཏན་གོང་མ་ཚོ་རྒྱུད་ལ་འབྱོར་དགོས་ན། འོ་མེད་དུ་མི་རུང་བའི་ཆ་རྐྱེན་དེ་སྟོང་ཉིད་ཀྱི་བློ་དེ་རེད་ཤག། སྟོང་པ་ཉིད་ཀྱི་གནས་ཚུལ་རེད་ཤག་བསམ་པའི་གི་ད་སེམས་ལ་ཡ་གཅིག་དེའི་སྟོང་ཉིད་ཀྱི་གོ་བ་བག་ཆགས་དེའི་གསར་པ་ཅིག་སླེབས་ཡོང་དུས་དགའ་བ་སྐྱེས་པ། དགའ་བ་དེ་ཡང་དེ་ག་ཚོད་དགའ་བ་མ་ཡིན་པ། མི་དབུལ་པོ་གི་ཁྱིམ་ལ་ཡང་རིན་པོ་ཆེ་གི་གཏེར་རྙེད་པ་ལྟ་བུ་རེད་འདུག་བ། ཁོ་རང་ཚོ་བསམ་ཤུགས་དྲན་རྒྱུ་དེ་གཏེར་མ་གཏོགས་ཡོད་མ་རེད། ནོར་མ་གཏོགས་ཡོད་མ་རེད། ཁོ་དབུལ་བའི་སྡུག་བསྔལ་ཡོད་པ་ཡིན་དུས། དེ་དང་འདྲ་བའི་གི་ང་ཚོ་དགའ་ཚོར་ཞིག་སྐྱེས་པ་ཡིན་ན། སྟོང་ཉིད་བག་ཆགས་སད་པའི་གི་རྟགས་དང་པོ་དེ་རེད། འདུག་བ། ནང་དང་རབ་ཏུ་ཡང་དུ་དགའ་བ་ཡང་དང་ཡང་དུ་འབྱུང་ཟེར་ཚིག་དེ་ནུས་པ་ཆེན་པོ་རེད། ལན་གཅིག་ཙམ་མ་ཡིན་པར་ཡང་ནས་ཡང་དུ་འབྱུང་དགོས་ཀྱི་འདུག་བ། ད་དེའི་ནང་གི་རྟགས་རེད། ད་དེའི་ནང་ལ་ཡ་དེ་འདྲའི་གི་ཅིག་བརྗོད་དུ་མེད་པའི་གི་དགའ་བ་ཚད་མེད་པ་ཅིག། སྟོང་ཉིད་ལ་ཡ་མོས་པའི་དགའ་བ་ཚད་མེད་པ། སྟོང་ཉིད་ཐོས་པའི་དགའ་བ་ཚད་མེད་པ་ཅིག་སྐྱེས་པ་ནང་གི་སྟོབས་ཀྱིས། ད་ཕྱི་ལ་རྟགས་གཉིས་དེ་ག་རེ་ཡོང་བ་རེད་ཟེར་ན། རབ་ཏུ་དགའ་བ་ལས་བྱུང་ཟེར་བ། ཡང་ན་མཆི་མས་མིག་བརླན་པ། ད་མིག་ནས་མཆི་མ་འཁྲུགས་པ་རེད། དགའ་བའི་སྟོབས་ཀྱིས་མཆི་མ་འཁྲུགས་པ། གཉིས་པ་དེ་བྱས། གསུམ་པ་དེ་མཆི་མ་འཁྲུགས་པ་ཙམ་མ་ཡིན་པ་ལུས་ཀྱི་བ་སྤུ་ལྡང་བ་རེད། ད་བ་སྤུ་ལྡང་གི་ཡོད་མེད་ཧ་མ་གོ། ང་རང་ཡང་མཐོང་མ་མྱོང་། བ་སྤུ་ལྡང་གི་ཡོད་མེད་ཧ་གོ་མེད། འཇིགས་སྐྲག་སྐྱེ་ཡོང་ན་ཏན་ཏན་ལྡང་གི་འདུག། དགའ་ནས་བ་སྤུ་ལྡང་བ་ད་ལྟ་བར་དུ་མཐོང་མ་མྱོང་། འོ་ཐུགས་སུ་རེད། འོ་རེད་བ། ད་དེ་ཡིན་དུས་དེ་འདྲ་གི་རྟགས་གསུམ་ཡིན། འོ་ད་སྔོན་མའི་གི་མཁས་པ་ཚོ་དེ་གསུང་གི་ཡོད་རེད། འོ་དེ་རྟགས་གསུམ་དེ་ཡོང་དགོས་ཀྱི་ཡོད་རེད། དེ་མེད་ན། དེ་ག་ཚ་སྟོང་ཉིད་ཟེར་ནས་ང་ཚོས་གང་ཐོས་ཐོས་དུ་བཤད་བཞག་ན། ཕ་རོལ་པོ་གི་སྟོང་ཉིད་ཟེར་སྣང་བ་ལ་ཐོས་ཡོང་དུས་དེ་ལ་ མོས་པ་ཡང་མེད་བསྡད་མཁན། སྤྲོ་བ་ཡང་མེད་བསྡད་པ། ཚོར་བ་ཡང་ཞེ་དྲག་གང་ཡང་མེད་བསྡད་མཁན། ཁྱི་གི་མདུན་ལ་རྩྭ་སྤྲད་པ་ནང་བཞིན་བྱས་པ་ཡིན་ན། དེ་སྟོང་ཉིད་དེ་གི་གདུལ་བྱར་མ་གྱུར་བ་རེད། དེ་འདྲ་ལ་ག་རེ་བྱེད་དགོས་ཟེར་ན། དེ་ནས་ལས་རྒྱུ་འབྲས་ཀྱི་རྣམ་གཞག་གཙོ་བོ་བཤད་དགོས་ཀྱི་ཡོད་རེད། དེ་ལ་དེ་མགོན་པོ་ཀླུ་སྒྲུབ་ཀྱིས་དེ་བཞིན་ཉིད་ཀྱི་ཆོས་ལ་སྟེ། ཤེས་རབ་ལྡན་ཕྱིར་ཡང་དག་རིག། འདི་ཉིད་གཙོ་བོ་ཤེས་རབ་སྟེ། དེ་སྔོན་འགྲོ་བ་དད་པ་ཡིན། དེ་བཞིན་ཉིད་ཀྱི་ཆོས་ལ་བརྟེན་ཟེར་ཡ་དེ་དད་པ་དེ་སྤྱིར་བཏང་སྐྱབས་སུ་མཆིའོ་ཟེར་བ་མ་ཡིན་པ། རྒྱུ་འབྲས་ལ་ཡིད་ཆེས་པའི་དད་པ་གཙོ་བོ་བཤད་ཀྱི་ཡོད་རེད་བ། དེའི་དད་པ་དེ། དེ་བཞིན་ཉིད་ཀྱི་ཆོས་ལ་བརྟེན་ཟེར་བའི་ཆོས་དེ་ལས་རྒྱུ་འབྲས་ཀྱི་ཆོས། ལས་རྒྱུ་འབྲས་ཀྱི་རྣམ་གཞག་དགེ་བ་ལས་འབྲས་བུ་བདེ་བ་ཡོང་གི་ཡོད་པ། མི་དགེ་བ་ལས་འབྲས་བུ་སྡུག་བསྔལ་ཡོང་གི་ཡོད་པ། འོ་ལས་འབྲས་ཀྱི་རྣམ་གཞག་དེ་ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་བ། དེ་ལྟ་བུ་གི་རྣམ་གཞག་དེ་ཚོ་འདྲེས་ཀྱི་ཆོས་དེ་དང་པོའི་འཇུག་སྒོ་ཆགས་བསྡད་ཀྱི་ཡོད་རེད། ལས་དང་པོ་པ་ལ་མེད་དུ་མི་རུང་བར་སྟོང་ཉིད་རྟོགས་པ་ལ་སྔོན་དུ་དེ་འགྲོ་དགོས་ཀྱི་ཡོད་རེད། རེད་འདུག་བ། དེ་འདྲ་ཡིན་དུས། དེ་བཞིན་ཉིད་ཀྱི་ཆོས་ལ་བརྟེན་ཟེར་ཡ་དེ་དེ་འདྲ་བྱེད། ད་སྟོང་ཉིད་ལ་ཅིག་གི་བག་ཆགས་ཡོད་བསྡད་པའི་མོས་པ་ཡོད་མཁན་ཚོ་ལ་ཨ་ནི་སྟོང་ཉིད་ཀྱི་ཆོས་བཤད་དགོས་ཀྱི་རེད། དེ་ལ་དམ་པའི་དོན་གྱི་བདེན་པ་བསྟན་པར་བྱ་གསུངས་འདུག་བ། ད་དེ་འདྲ་ཅིག་སྔོན་དུ་སོང་དུས། དེ་འདྲ་ཅིག་སྔོན་དུ་སོང་ན་ད་རིམ་པ་གཉིས་པ་དེ་ལ་ག་རེ་གསུངས་པ་རེད་ཟེར་ན། དེ་ལ་དེ་ཡི་རྗེས་སུ་འགྲོ་བའི་ཡོན་ཏན་འབྱུང་། རྟག་ཏུ་ཚུལ་ཁྲིམས་ཡང་དག་བླངས་ནས་གནས་པར་འགྱུར། རེད་འདུག་ག། རྟག་ཏུ་ཚུལ་ཁྲིམས་ཡང་དག་བླངས་ནས་གནས་པར་འགྱུར། སྦྱིན་པ་གཏོང་བ་འབྱུང་ཞིང་སྙིང་རྗེ་བརྟན་པར་བྱེད། བཟོད་པ་སྒོམ་བྱེད་དེ་ཡི་དགེ་བ་བྱང་ཆུབ་ཏུ། ད་དེ་གསུངས་ཡོང་པའི་སྐབས་སུ་ལ། ད་དེ་ལ་འབྲེལ་བ་ཡོད་རེད་ད། དེ་འབྲེལ་བ་ཡོད་རེད། ག་རེ་ཟེར་ན། དེ་ལྟར་སྟོང་ཉིད་ལ་མོས་པ་དང་སྟོང་ཉིད་ལ་སྤྲོ་བ་ཡོད་པ། སྟོང་ཉིད་ལ་ཡང་ཅིག་གི་གུས་པ་ཡོད་བསྡད་པ། སྟོང་ཉིད་ཀྱི་ལྟ་བ་གི་བག་ཆགས་ཡོད་བསྡད་པའི་གང་ཟག་དེ་ལ། གང་ཟག་དེ་ལ། ད་དེ་ལྟའི་རྟགས་གསུམ་སྔོན་དུ་སོང་བའམ། རྟགས་གསུམ་མ་བྱུང་ན་ཡང་། རྟགས་གསུམ་མ་བྱུང་ན་ཡང་། ཅིག་གི་སྟོང་ཉིད་ལ་ཡང་བག་ཆགས་ཡོད་བསྡད་མཁན་ཅིག་ཡོད་པ་ཡིན་ན། ད་དེ་ལ། སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ། བསམ་གཏན་སྒོམ་པ་དེ་ཚོ་ཚང་མ་ཡང་དེ་གི་གྲོགས་ལ་འགྲོ་གི་རེད་ཟེར་ཡོད། ད་ཚིག་དེ་རྗེས་མ་དེ། དེ་ལ་དེ་ཡི་རྗེས་སུ་འགྲོ་བའི་ཡོན་ཏན་འབྱུང་། ག་འདྲ་ཅིག་ཡོང་གི་རེད་ཟེར་ན། ད་ཁོས་བསམ་བློ་བཏང་གི་རེད་བ། སྟོང་ཉིད་ལ་ཡ་བག་ཆགས་ཡོད་མཁན་དང་སྟོང་ཉིད་ལ་གུས་པ་ཡོད་མཁན་དེ་གི་ཡ་ད་ང་ཅིག་གི་ཚེ་རབས་སྔོན་མ་ལ་ཡ་སྟོང་ཉིད་ཀྱི་ལྟ་བ་ལ་གོམས་འདྲིས་བླ་ན་མེད་པ་ཅིག་མེད་པ་ཡིན་ན་ཡང་། སྟོང་པ་ཉིད་དང་བདག་མེད་པ་ཟེར་ཡ་དེ་དང་ཅིག་གི་ཆོས་ཐམས་ཅད་རང་བཞིན་མེད་པའི་གནས་ཚུལ་དེ་ལ་ཅིག་གི་གོམས་འདྲིས་ཅིག་ཡོད་པ་འདྲ། ཐོས་པའི་ཐོག་ནས་གོམས་འདྲིས་ཡིན་ན་འདྲ། བསམ་པའི་གོམས་འདྲིས་ཡིན་ན་འདྲ། ཅིག་གི་ཐོས་བསམ་ཙམ་ཞིག་གི་གོམས་འདྲིས་ཡང་ཡོད་པ་འདྲ། ག་རེ་རེད་ཟེར་ན། ད་ལྟ་བདག་ཅན་དགེ་བའི་བཤེས་གཉེན་དང་བླ་མས་ཡེ་ནས་མ་ཅིག་གི་སྤྲོས་བྲལ་སྟོང་ཉིད་དང་ཅིག་གི་རང་བཞིན་མེད་པའི་གི་གནས་ཚུལ་འོ་དེ་ཚོ་གསུངས་ཡོང་པའི་སྐབས་སུ། འོ་སེམས་ལ་ཡ་ཅིག་གི་དགའ་སྤྲོ་དང་མོས་པ་ཅིག་ཡོང་གི་འདུག། དེ་རེད་འདུག་བ། ད་ཡིན་ན་ཡང་ང་ལ་སེམས་ཁྲལ་གཅིག་ཡོད་ཟེར། ད་ངས་ཕ་སྐད་ཐོག་ནས་ཞུ་གི་ཡོད། ད་ང་ཚོ་འཇིག་རྟེན་གྱི་སྐད་ཆ་བཤད་པ་འདྲ། ད་ང་ལ་སེམས་ཁྲལ་གཅིག་ག་རེ་ཡོད་ཟེར་ན། ད་ལྟ་ངའི་སྐྱེ་བ་འདི་ལ་ཡ་ངས་གི་ཅིག་གི་སྟོང་ཉིད་ལ་མོས་པ་དང་སྟོང་ཉིད་ལ་སྤྲོ་བ། སྟོང་ཉིད་ཀྱི་ལྟ་བ་ལ་ཡ་གོམས་འདྲིས་ཡོད་པའི་གི་ཚོར་སྣང་དང་མྱོང་ཚོར་ཅིག་འདུག། ཡིན་ན་ཡང་། ཚེ་འདི་པ་ཙམ་ཞིག་རེད་མ་གཏོགས། ཡང་ངས་གཟབ་གཟབ་མ་བྱས་ན། རེད་བ། སྟོང་ཉིད་ལ་མོས་པ་དང་གུས་པ་ཙམ་ཡོད་པས་ཕན་གྱི་མི་འདུག། དེའི་ཆ་རྐྱེན་སྟོང་ཉིད་ཀྱི་ལྟ་བ་དེ་བྱང་ཆུབ་མ་ཐོབ་ཀྱི་བར་དུ། རྣམ་མཁྱེན་མ་ཐོབ་ཀྱི་བར་དུ་རྒྱུད་ལ་བརྟེན་དགོས་ཀྱི་ཡོད་པ་ཡིན་དུས། དེ་བརྟེན་པར་བྱ་བ་ལ། དེ་ཡི་གྲོགས་ལ་མེད་ཐབས་མེད་པ་དེ་ག་རེ་ཟེར་ན་ཚུལ་ཁྲིམས་སྲུང་བ་དེ་རེད་ཤག། དེ་ཡི་གྲོགས་ལ་མེད་ཐབས་མེད་པ་དེ་ག་རེ། བཟོད་པ་སྒོམ་པ་རེད་ཤག། དེ་ཡི་གྲོགས་ལ་མེད་ཐབས་མེད་པ་དེ་ག་རེ་ཟེར་ན། འོ་དེ་ནི་བསམ་གཏན་སྒོམ་པ་ལ་སོགས་པ་དེ་ཚོ་རེད་ཤག། སྙིང་རྗེ་ལ་སོགས་པ་དེ་ཚོ་རེད་ཤག། དེ་ཚོ་མེད་པ་ཡིན་ན། དཔེར་ན། ཚུལ་ཁྲིམས་དེ། ཚུལ་ཁྲིམས་ཀྱི་སྡོམ་པ་མ་ཞུ། སྡོམ་པ་ཞུས་ཀྱང་ཉམས་སོང་ན། ད་ལྟ་ང་སྟོང་ཉིད་ལ་ཡང་གོམས་པའི་གི་བག་ཆགས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡང་གུས་པའི་གི་ཅིག་གི་ཚོར་སྣང་ཏོག་ཙམ་ཡོད་པ་ཡིན་ན་ཡང་ཚུལ་ཁྲིམས་ཉམས་ན་ངན་འགྲོ་ལ་འགྲོ་གི་རེད། རེད་བ། ངན་འགྲོ་ལ་སོང་ན་ད་ལྟ་ཚེ་འདི་སྒང་ལ་ཡང་སྟོང་ཉིད་ལ་བག་ཆགས་ཕྲ་མོ་ཡོད་བསྡད་པ། དགའ་ཚོར་ཡོད་བསྡད་པ་དེ་རྒྱུན་ཆད་སྲིད་ཀྱི་རེད། ཆད་ཀྱི་རེད་བ། གལ་སྲིད་ངན་སོང་ལ་སྐྱེས་ན། ཆད་ཀྱི་རེད། དེ་ཆད་སོང་པ་ཡིན་ན་སླར་ཡང་སྟོང་ཉིད་རྟོགས་པའི་གི་ལྟ་བ་གསར་དུ་སྐྱེ་དགོས་ན་དཀའ་ལས་ཁག་པོ་རེད། བག་ཆགས་གསར་དུ་བཞག་དགོས་ན་དཀའ་ལས་ཁག་པོ་རེད། ད་ལྟ་ཡོད་བཞིན་པའི་གི་བག་ཆགས་བཟང་པོ་འདི་འདྲ་ཅིག། སྟོང་ཉིད་ལ་མོས་གུས་ཀྱི་བག་ཆགས་བཟང་པོ་འདི་འདྲ་ཅིག་ཡོད་པ་དེ་བླ་ནས་བླ་མཐོར། གོང་ནས་གོང་མཐོར། ཇེ་འཕེལ་དུ་ཡང་བཏང་དགོས་ཡ་ཅིག་རེད་མ་གཏོགས། དེ་མར་ཇེ་དམའ་ལ་སོང་བ་ཡིན་ན། རྣམ་མཁྱེན་ཐོབ་པའི་དུས་ཡོང་གི་མི་འདུག། རྒྱུ་མཚན་དེ་ཡི་ཕྱིར་ན་ད་ལྟ་མི་ལུས་ཐོབ་པ་འདི་གི་སྟེང་ལ། དེ་ལྟར་རང་གི་རྒྱུད་ལ་སྐྱེས་ཟིན་པའི་གི་སྟོང་ཉིད་ལ་ཡང་གུས་པ་དང་མོས་པ། ཚོར་སྣང་དྲག་པོ་ཡོད་བསྡད་པ་དེ། བག་ཆགས་བཟང་པོ་ཡོད་པ་དེ་གོང་ནས་གོང་མཐོར་གཏོང་བ་ལ། ད་ནི་རྐྱེན་མེད་དུ་མི་རུང་བ་ངས་ཚུལ་ཁྲིམས་སྲུང་དགོས་ཀྱི་འདུག། ད་འབྲེལ་བ་འདུག་བ། འདུག་ག། སྟོང་ཉིད་ཀྱི་གོ་བ་དང་དེ་གི་གྲོལ་བ་ལ་ཡ་ད་ནི་ཐབས་ཀྱི་རིམ་པ་དེ་ཚོ་དགོས་ཀྱི་ཡོད་པ་དེ་ལ་འབྲེལ་བ་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ཚུལ་ཁྲིམས་སྲུང་བ་ལ་སྤྲོ་བ་ཡོད་པ། རྟག་ཏུ་ཚུལ་ཁྲིམས་ཡང་དག་བླངས་ནས་གནས་པར་འགྱུར་ཟེར་ཡ་དེ་ཆེད་དུ་བྱ་བ་དེ་སྟོང་ཉིད་ལ་ཡ་གོམས་གཤིས་ཡོད་པ། སྟོང་ཉིད་ལ་བག་ཆགས་ཡོད་པ་དེ་མི་ཉམས་པའི་ཆེད་དུ། དེ་བླ་ནས་བླ་མཐོར་འགྲོ་ཡ། གོང་ནས་གོང་འཕེལ་དུ་འགྲོ་བ་མ་གཏོགས་དེ་མ་མི་ཉམས་པའི་ཆེད་དུ། ཨ་ནི་ཚུལ་ཁྲིམས་སོ་ཐར་ནས་བྱས་ནས་ཚུལ་ཁྲིམས་ཀྱི་རིམ་པ་དེ་ཚོ་བྲིས་ཏེ་བླ་མའི་མདུན་ནས་ཞུ། དེ་རང་རྒྱུད་ལ་ཡང་ལྡན་པར་བྱེད། ཕྱི་སོ་ཐར་ནང་བྱང་སེམས་ཀྱི་ཉམས་ལེན་དེ་ཚོ་བྲིས་ཏེ་དགོས་ཀྱི་འདུག་ཡང་མིན་ན་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་སོགས་པ། འོ་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་ཚོ་བྲིས་ཏེ་བླངས་ནས་ཀྱང་དེ་རང་རྒྱུད་ལ་ལྡན་པར་བྱས་ན། དེ་ནི་ད་ལྟ་ངས་ཀྱི་སྟོང་ཉིད་ལ་སྟོང་ཉིད་ལྟ་བ་ལ་བག་ཆགས་ཡོད་པ་དེ་ཉམས་ཀྱི་མ་རེད། གོང་འཕེལ་དུ་འགྲོ་གི་རེད་ཟེར་ནས་ཚུལ་ཁྲིམས་སྲུང་བ་ལ་སྤྲོ་བ་ཡོད་པ། དེ་འདྲ་ཡོང་གི་འདུག་བ། རྟག་ཏུ་ཚུལ་ཁྲིམས་ཡང་དག་ནས་གནས་པར་འགྱུར། དེ་ནས་སྦྱིན་པ་གཏོང་ཞིང་། སྦྱིན་པ་ཡང་གཏོང་གི་རེད། ག་རེ་ཟེར་ན། གལ་སྲིད་ང་བདེ་འགྲོ་ལ་སྐྱེས་པ་ཡིན་ན་ཡང་དབུལ་ཞིང་ཕོངས་པའི་གི་འཚོ་བ་ལ་དཀའ་ངལ་འཕྲད་ན། དེ་ནས་སྟོང་ཉིད་ཀྱི་ཆོས་ལ་ཉན་བཤད་བྱེད་ཡ་དང་། སྟོང་ཉིད་ཀྱི་ཆོས་ལ་ཡ་སྒོམ་སྒྲུབ་བྱེད་ཡ་དང་ཉམས་ལེན་བྱེད་ཡ་ལ་མཐུན་རྐྱེན་ཡོང་གི་མ་རེད་བ། དཔེ་ཆ་མེད་ན་བཤད་གྲྭ་ལ་དཔེ་ཆ་དཀའ་ལས་ཁག་པོ་འདུག་བ། དཔེ་ཆ་ལྟ་ཡ་ལ་མི་འདུག་བས། དཀའ་ལས་ཁག་པོ་འདུག་བ། དཔེ་ཆ་མེད་ན་དེ་ང་ཚོ་ཧ་གོ་གི་རེད་བ། སྙིང་རྗེ། ད་ཁོ་དཔེ་ཆ་མེད་ཚེ་བཤད་གྲྭ་ལ་བསྡད་ཐུབ་མ་སོང་། ད་ཁོ་འགྲོ་ས་འདུག་ཟེར་ཡ་རུ་ཅིག་ཡོང་གི་འདུག་བ། འཚོ་བའི་ཐོག་ལ་དཀའ་ངལ་འཕྲད་ཡོང་དུས། དེ་ཡོང་དུས་ཆོས་སློབ་སྦྱོང་བྱེད་ཡ་ལ་ཡ་ནོར་ཅིག་དགོས་ཀྱི་འདུག་བ། ལོངས་སྤྱོད་ཅིག་མཚམས་སྡོད་ཡ་ལ་ཡ་ད་ཆེ་ཆུང་ཅིག་མ་གཏོགས་རྒྱབ་ལ་ཅིག་འཁྱེར་དགོས་ཀྱི་འདུག་བ། འདུག་ག་དེ་མ་གཏོགས་རྗེ་བཙུན་མི་ལ་རས་པ་ནང་བཞིན་བྱས་ནས་ཟ་འཐུང་བསྡད་མཁན་དཀའ་ལས་ཁག་པོ་རེད་བ། ཟ་བུ་ཁུ་བ་འཐུང་མཁན་དེ་དཀའ་ལས་ཁག་པོ་རེད་འདུག་བ། ང་ད་ག་ཚ་ད་ཐབས་སྡུག་པོ་ཆགས་མེད་ཟེར་གྱི་རེད་བ། འོ་དེ་ཟེར་གྱི་རེད། འོ་དེ་འདྲ་ཡིན་དུས་སྟོང་ཉིད་སྒོམ་པ་དང་སྟོང་ཉིད་ཀྱི་ཐོས་བསམ་བྱེད་པ་ལ། དེ་ནི་གལ་སྲིད་བདེ་འགྲོ་ལ་སྐྱེས་པ་ཡིན་ན་ཡང་སྟོང་ཉིད་ཀྱི་བག་ཆགས་ཉམས་ལེན་དེ་རྒྱུན་མཐུད་ཡ་ལ་ཆོས་སྟོང་ཉིད་ཀྱི་ཉན་བཤད་དང་སྟོང་ཉིད་ཀྱི་ཆོས་ལ་ཉན་བཤད་དང་སྒོམ་སྒྲུབ་བྱེད་པ་ལ། དེ་ནི་འཚོ་བས་ཕོངས་པ་ཡིན་ན། ཉམས་ལེན་སྟོབས་ཆེན་པོ་ཅིག་བྱེད་མ་ཐུབ་པ་ཡིན་དུས། དབུལ་ཞིང་ཕོངས་པའི་སྡུག་བསྔལ་ལས་གྲོལ་དགོས་ཀྱི་འདུག་དབུལ་ཞིང་ཕོངས་པའི་སྡུག་བསྔལ་ལས་གྲོལ་བ་ལ་ནོར་ལོངས་སྤྱོད་དགོས་ཀྱི་འདུག་དེ་ཐོབ་པ་ལ་ག་རེ་དགོས་ཟེར་ན། དེ་ནི་སྦྱིན་པ་བཏང་དགོས་ཀྱི་འདུག་ང་ཚོས་བསམ་བློ་ཕུ་ཐག་རིང་པོ་བཏང་གི་ཡོད་རེད་བ། རེད་འདུག་བ། བསམ་བློ་ཕུ་ཐག་རིང་པོ་ཞིག་ལ་བཏང་ནས་དེ་སྟོང་ཉིད་སྒོམ་གྱི་འདུག་བ། ཚང་མ་སྟོང་ཉིད་ནས་འབྲེལ་བ་འདུག་བ། འོ་དེ་འདྲ་ཡིན་དུས་འོ་དེ་རེད་ད། འོ་སྦྱིན་པ་གཏོང་བར་འགྱུར་ཞིང་། དེ་ནས་སྙིང་རྗེ་བརྟན་པར་བྱེད་ཟེར་ཡ་དེ་ཚིག་དེ། འོ་དེ་ལྟ་བུའི་གི་ལྟ་བ་སྟོང་ཉིད་དེ། སྟོང་ཉིད་རྟོགས་པའི་ལྟ་བ་དེ་ལ་ཐབས་སྙིང་རྗེ་ཆེན་པོའི་གི་རྩིས་མ་བཏབ་ན། རྩིས་མ་ཟིན་ན་རྣམ་མཁྱེན་གྱི་རྒྱུ་ལ་འགྲོ་གི་མ་རེད། རེད་བ། ཐར་པ་ཙམ་མ་གཏོགས་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་གི་མི་འདུག་བ། ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་བར་བྱེད་པ་ལ། དེ་ནི་བརྩེ་བ་སྙིང་རྗེ་ཆེན་པོ་དང་ཤེས་རབ་སྟོང་པ་ཉིད་གཉིས་ཀྱི་ཟུང་དུ་འབྲེལ་ནས་བརྩེ་གདུང་ཟུང་འཇུག་གི་ཉམས་ལེན་ལ་བརྟེན་ནས་ཐམས་ཅད་མཁྱེན་པ་ལ་འགྲོ་གི་ཡོད་རེད། དེ་འགྲོ་བར་བྱེད་པ་ལ་མེད་དུ་མི་རུང་བའི་རྒྱུ་དེ་ག་རེ་ཆགས་འདུག་ཟེར་ན། བརྩེ་བ་དང་སྟོང་ཉིད་ཟུང་འཇུག་དེ་ཆགས་ཀྱི་ཡོད་པ་ཡིན་དུས། དེ་ནས་སྙིང་རྗེ་བརྟན་པར་བྱེད། ད་སྙིང་རྗེ་བསྟེན་གྱི་རེད། དེ་འདྲ་གི་སྟོང་ཉིད་ལ་མོས་པ་ཡོད་མཁན་མི་དེ་གིས་ད་སྙིང་རྗེ་བསྟེན་གྱི་ཡོད་རེད། ག་རེ་ཟེར་ན་སྟོང་ཉིད་ཙམ་གྱིས་ཐམས་ཅད་མཁྱེན་པ་ཐོབ་ཀྱི་མེད་པ་དེ་ཁོས་ཤེས་ཀྱི་འདུག་བ། དེ་ཤེས་ཡོང་དུས་དེ་ཡི་རྒྱུ་ལ་མེད་ཐབས་མེད་པ་དེ་སྙིང་རྗེ་བསྟེན་དགོས་ཀྱི་ཡོད་པ་ཤེས་ཡོང་དུས་སྙིང་རྗེ་བསྟེན་པར་བྱེད། ག་རེ་ཟེར་ན་སྙིང་རྗེ་དང་བྲལ་བའི་སྟོང་ཉིད་ཀྱིས། སྟོང་ཉིད་སྟོང་རྐྱང་ལ་ལྷག་སོང་བ་ཡིན་དུས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་མེད་པ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ན་དེ་གཉིས་ཟུང་དུ་འཇུག་དགོས་ཀྱི་ཡོད་པ་རྒྱུ་མཚན་དེ་ཤེས་པའི་ཐོག་ནས། འོ་སྟོང་ཉིད་ཀྱི་གྲོགས་ལ་སྙིང་རྗེ་བསྟེན་པ། སྙིང་རྗེ་བསྟེན་པར་བྱེད། བཟོད་པ་སྒོམ་བྱེད། ད་གསུམ་པ་དེ་བཟོད་པ་སྒོམ་པར་བྱེད་ཟེར་དུས་ག་རེ། ཨ་ནི་བཟོད་པ་སྒོམ་པར་བྱེད་པ་དེ་བཟོད་པ་མ་སྒོམ་ན་ཁོང་ཁྲོ་རེད། བཟོད་པའི་འགལ་ཟླ་དེ་ཁོང་ཁྲོ་རེད། ཁོང་ཁྲོ་གིས་དགེ་རྩ་འཇོམས་ཀྱི་རེད་བ། རེད་འདུག་ག་ཁོང་ཁྲོས་དགེ་རྩ་འཇོམས་པ་ཡིན་ན་དགེ་རྩ་རྒྱུན་ཆད་སོང་ན། དེ་ནི་སྟོང་ཉིད་ལ་ཡ་དགའ་བ་དང་སྤྲོ་བའི་གི་མོས་པ་དེ་ཡང་ཆད་འགྲོ་གི་རེད། ད་ལྟ་སྤྱོད་འཇུག་བཟོད་པའི་ལེའུ་ནང་ལ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར་ཡ་དེ། དེ་སེམས་ཅན་ཐམས་ཅད་ལ་གསུང་གི་ཡོད་མ་རེད་དེ། རྟེན་ཅིང་བྱེད་པ་བྱང་ཆུབ་སེམས་དཔའ་ལ་གསུངས་པ་རེད། རེད་འདུག་ག་རྟེན་ཅིང་བྱེད་པ་བྱང་ཆུབ་སེམས་དཔའ་གང་ཞིག་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བྱང་ཆུབ་སེམས་དཔའི་བསླབ་པ་སློབ་ཀྱི་ཡིན། བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་བྱས་ཚར་མཁན་གང་ཟག་གང་ཞིག་ལ། ཨ་ནི་གཅིག་གི་སྟོབས་ཆེ་བ་དང་ནུས་པ་ཆེ་བའི་ཁོང་ཁྲོ་སྐྱེས་པ་ཡིན་ན། དེ་ནི་བསྐལ་པ་མང་པོ་བསགས་པའི་དགེ་རྩ་འཇོམས་ཀྱི་རེད་ཟེར་ཡ་དེ་རྟེན་ཅིང་བྱེད་པ་བྱང་སེམས་ཀྱི་དབང་དུ་བྱས་ནས་གསུངས་དུས་ཉེས་པ་ཆེ་བ་བཤད། ད་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཟེར་ཏེ་སྤྱིར་ཁོང་ཁྲོའི་ཉེས་དམིགས་བཤད་པ་རེད་འདུག་ག་འོ་དེ་འདྲ་ཞིག་བྱས་ཡོང་དུས་ད་ག་བ་རྟེན་གྱི་བྱེད་པ་བྱང་སེམས་ཡིན་ན་འདྲ། སོ་སྐྱེ་ཡིན་ན་འདྲ། གང་ལྟར་ཁོང་ཁྲོ་ཟེར་ཡ་དེ་དགེ་རྩ་འཇོམས་མཁན་ཅིག་ཡིན་པ་ཡིན་དུས། གལ་ཏེ་ང་བྱང་ཆུབ་སེམས་ཀྱི་སྡོམ་པ་ཞུས། བྱང་ཆུབ་སེམས་དཔའི་ཉམས་ལེན་བྱས། ང་བྱང་ཆུབ་སེམས་དཔའ་ཡིན་པ་རང་གིས་ཀྱང་བློ་འདྲོངས། གཞན་གྱིས་ཀྱང་བྱང་ཆུབ་སེམས་དཔའ་ལ་ཁས་འཆེ། རང་གིས་ཀྱང་ཁས་འཆེ་བ་ཡིན་ན། དེ་ནི་ཁོང་ཁྲོ་དེ་འདྲ་གི་ཚད་མེད་པའི་གི་སྟོབས་ཆེ་བའི་ཁོང་ཁྲོ་ཞིག་སྐྱེས་པ་ཡིན་ན། དེ་ནི་ཁོང་ཁྲོ་དེ་གིས་རང་དགེ་རྩ་འཇོམས། དགེ་རྩ་འཇོམས་ན་ངན་འགྲོ་ལ་འགྲོ། ངན་འགྲོ་ལ་སོང་ན་སྔར་སྟོང་ཉིད་ལ་མོས་པ་དང་གུས་པའི་སྤྲོ་བ་ཡོད་པའི་གི་བག་ཆགས་བཟང་པོ་དེ་རྒྱུན་ཆད། རྒྱུན་ཆད་ན། དེ་ནས་སླར་ཡང་སྟོང་ཉིད་ཀྱི་བག་ཆགས་གསར་དུ་བཞག་པ་ལ་བར་དུ་གཅོད་པར་བྱེད་ཀྱི་ཡོད་པ་ཡིན་དུས། འོ་ད་ཁོང་ཁྲོ་ཟེར་མཁན་དེ་བྱེད་ཉན་གྱི་མི་འདུག་ང་བཟོད་པ་སྒོམ་དགོས་ཀྱི་འདུག་ཟེར་དུས་ད་བཟོད་པ་སྒོམ་གྱི་རེད། འོ་འདུག་སེ་འབྲེལ་བ་ཡོད་འདུག་བ། འདུག་བ། འོ་དེ་འདྲ་རེད་བ། དབུ་མ་འཇུག་པའི་མགོ་དེ་ལ་ཡ། དེ་ལ་དད་པས་རྗེས་སུ་འགྲོ་བའི་ཡོན་ཏན་ཡང་། རྟག་ཏུ་ཚུལ་ཁྲིམས་ཡང་དག་གནས་པར་འགྱུར། སྦྱིན་པ་གཏོང་བར་བྱེད་ཅིང་སྙིང་རྗེ་བསྟེན་པ་བཟོད་པ་བསྒོམས་ཏེ། དེ་ཡི་དགེ་བ་བྱང་ཆུབ་ཏུ། འགྲོ་བ་སྒྲོལ་བར་བྱ་ཞིང་ཡོངས་སུ་བསྔོ་བར་བྱེད། དེ་འདུག་བ། འགྲོ་བ་སྒྲོལ་བར་བྱ་ཞིང་ཡོངས་སུ་བསྔོ་བར་བྱེད། དེ་ཟེར་དུས་ད། བསྔོ་བ། བསྔོ་བ་དེ་ཟེར་ག་རེ། ཨ་ནི་གཅིག་གི། ཆེད་དུ་བྱ་བ་དེ་རང་གི་དོན་དག་མ་ཡིན་པ། མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་པ་ཡིན་དུས་དགེ་བ་ཆེ་ཆུང་ག་རེ་བསྒྲུབས་པ་ཡིན་ན་ཡང་དེ་ལ་བསྔོ་བའི་གི་རྒྱས་བཏབ་པ། རེད་འདུག་བ། རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་གུས་པར་བྱས། དེ་ནས་དེ་ལ་བརྟེན་ཏེ་རྫོགས་པའི་བྱང་ཆུབ་སེམས་དཔའ་ཟེར་ཡ་དེ། སྟོང་ཉིད་སྟོན་པའི་དགེ་བའི་བཤེས་གཉེན་དེ་བྱང་ཆུབ་སེམས་དཔའ་ཆགས་ཀྱི་ཡོད་རེད། སོ་སྐྱེའི་བྱང་ཆུབ་སེམས་དཔའ་གིས། སྤྱིར་བཏང་སྟོང་ཉིད་སྟོན་གྱི་ཡོད་རེད་དེ། དེ་ནི་གཙོ་བོ་དེ་འཕགས་པའི་བྱང་སེམས་བཤད་ཀྱི་ཡོད་རེད། ག་རེ་ཟེར་སྟོང་ཉིད་མངོན་སུམ་གྱི་མྱོང་བ་རྒྱུད་ལ་སྐྱེས་ཟིན་པའི་གི་སྐྱེས་ཟིན་པ་དེ་འཕགས་པའི་བྱང་སེམས་རེད། དེ་ལྟར་དེ་འདྲ་གི་འཕགས་པའི་བྱང་སེམས་དེ། སྟོང་ཉིད་ཀྱི་དོན་སྟོན་གྱི་ཡོད་པ་ཡིན་དུས་སྟོང་ཉིད་སྟོན་པའི་དགེ་བའི་བཤེས་གཉེན་མེད་དུ་མི་རུང་བ་དེ་འཕགས་པའི་བྱང་ཆུབ་སེམས་དཔའ་རེད་ཤག་བསམ་ཡོང་དུས་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ལ་གུས་པ་སྐྱེ་གི་རེད། འོ་ད་དེ་ད་ལྟ་སྟོང་ཉིད་ང་ཚོ་སྤྱིར་ཁ་སང་གི་དབུ་མ་ཐལ་རང་གི་སྐབས་ལ་བཤད་པའི་གི་སྟོང་ཉིད་ཀྱི་རྣམ་གཞག་དེ་ཚོ་བྲིས་ཏེ་སྤྱིར་བཏང་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ཞུ་གི་ཡོད། རེད་འདུག་བ། སྟོང་ཉིད་ཟེར་མཁན་དེ་དགོས་ཀྱི་ཡོད་རེད། སྟོང་ཉིད་ཀྱི་ཉམས་ལེན་དགོས་ཀྱི་ཡོད་རེད། སྟོང་ཉིད་ཀྱི་ཉམས་མྱོང་དགོས་ཀྱི་ཡོད་རེད། ང་རང་ཚོ་ཞེ་སྡང་དང་ཁོང་ཁྲོ་སེམས་ལ་ཡ་གཅིག་གི་ཕྱིན་ཅི་ལོག་པའི་གི་བློ་མང་པོ་ཅིག་སྐྱེ་གི་ཡོད་རེད། དེ་ཚོ་ཟད་དགོས་ཀྱི་ཡོད་རེད། ང་ཚོ་ཆོས་སྒྲུབ་ཆོས་སྒྲུབ་ཆོས་སྒྲུབ། ད་ང་ཆོས་སྒྲུབ་པ་ཡིན་ཆོས་སྒྲུབ་པ་ཡིན། འཁོར་བ་བློས་བཏང་པ་ཡིན་ཟེར་གྱི་ཡོད་རེད། འཁོར་བ་བློས་བཏང་ཟེར་བའི་སྐབས་སུ་ལ་ཕ་མ་སྤུན་ཀྱག་ནང་ལ་བཞག་རི་ལ་ཡར་བྲོས་སོང་ཟེར་བའི་སྐད་ཆ་མ་རེད། མ་རེད་བ། འཁོར་བ་བློས་གཏོང་ཟེར་དུས་འཁོར་བ་དེ་སེམས་ཀྱི་ནང་ལ་ཡ་བདག་འཛིན་ཞེན་པའི་གི་བཅིངས་བསྡད་པ་འདི་འཁོར་བ་རེད། དེ་ལས་གྲོལ་དགོས་ཀྱི་ཡོད་རེད། དེ་གྲོལ་བར་བྱེད་པ་ལ་བདག་མེད་པའི་གི་གནས་ཚུལ་དང་སྟོང་ཉིད་ཀྱི་དོན་ཐམས་ཅད་དེ་དང་པོ་ཐོས་པའི་གི་ངོ་ཤེས། དེ་བསམ་པའི་གི་མྱོང་བ་བྱས། སྒོམ་པའི་གི་གཏན་ལ་ཕབ་ནས་ཐོས་བསམ་སྒོམ་གསུམ་གྱིས་ཨོ་ད་སྟོང་ཉིད་ཟེར་ཡག་ཅིག་འདི་འདྲ་ཅིག་རེད་ཤག་བསམ་ཡོང་དུས། སྟོང་ཉིད་རྟོགས་ཡོང་དུས་དེའི་སྟོབས་ཀྱིས་རང་བཞིན་ཉིད་ཀྱིས་དེ་ནས་གཅིག་གི་མཐའ་ཡི་འཛིན་སྟངས་ལས་མཐའ་དག་ལས་ཡང་གྲོལ་ཐུབ་པ་ཡོང་གི་ཡོད་རེད། དེའི་ཆེད་དུ་ད་དབུ་མ་ཐལ་འགྱུར་བ་ཡིན་ན་འདྲ། དབུ་མ་གཞན་སྟོང་པ་ཡིན་ན་འདྲ། དབུ་མ་རང་སྟོང་པ་ལ་ཡང་ཐལ་འགྱུར་དང་རང་རྒྱུད་པ་གཉིས་བཤད་ཡོད་རེད། ད་དེ་ཚོ་ཚང་མ་དེ་ཁས་ལེན་དང་གྲུབ་མཐའི་འཛིན་མཚམས་དེ་ཁོ་དཔེ་ཆ་ནང་ལོགས་ལ་མང་པོ་ཡོད་རེད། དེ་ཚོ་ཚང་མ་དེ་ང་རང་ཚོས་བཤད་ཐུབ་ན་རབ་རེད། མ་བཤད་ན་ཡང་འགྲིག་བསྡད་པ་རེད། གཙོ་བོ་དེ་ག་རེ་དགོས་ཟེར་ན་དབུ་མའི་གི་བསྟན་བྱ་གཙོ་བོ་དེ་ད་ལྟ་དེ་རེད། ད་དོན་དག་རྡོག་རྡོག་དེ། ང་ཚོའི་སེམས་ལ་ཡ་གཅིག་གི་དེ་འདྲ་གི་བག་ཆགས་བཟང་པོ་ཡོད་དགོས་ཡ། སེམས་ལ་ཡ་འགྱུར་བ་གཏང་དགོས་ཡ། དེ་ཚོ་གལ་ཆེན་པོ་རེད་འདུག་དེ་མིན་ན་ད་གྲུབ་མཐའི་ཁ་འཛིན། ང་རང་སྟོང་པ་ཡིན་ཟེར། ཁོ་གཞན་སྟོང་པ་རེད། ང་ཐལ་འགྱུར་བ་ཡིན་ཟེར། ཁོ་སེམས་ཙམ་པ་རེད་ཟེར། ད་དེ་དགོས་པ་གང་མི་འདུག་ང་ཚོ་བོད་ཀྱི་གྲྭ་ས་དེ་ཚོ་ནང་ལ་མང་ཆེ་བ་ད་དེ་རང་རེད། གཅིག་གི་བཀའ་བརྒྱུད་ཡིན་ན་རེད་འདུག་རྙིང་མ་ཡིན་ན་རེད། དགེ་ལྡན་པ་ཡིན་ན་རེད། གཅིག་གི་དཔེ་ཆ་མཁྱེན་བསྡད་མཁན་མང་པོ་ཡོད་བསྡད་པ་བྱས། ཡིན་ན་ཡང་དགོས་རྒྱུ་དེ་འགག་རྩ་དེ་ག་པར་ཐུག་དགོས་ཡོད་ཟེར་ན། བློས་བཏང་དགོས་ཡ་ཞིག་དགོས་ཀྱི་ཡོད་རེད། རྗེ་བཙུན་མི་ལས་གསུངས་པ་ནང་བཞིན་གྱི། ཆོས་ཐ་སྙད་མཁན་གྱི་འདི་ཉིད་དེ་ལུང་རིགས་པ་མང་ཡང་གནད་མ་གོ་གསུངས་འདུག་བ། དེ་ད་མཁས་པ་ཚོ་ལ་གསུང་གི་ཡོད་རེད། དགེ་བཤེས་ཟེར་ན་འདྲ་མཁན་པོ་ཟེར་ན་འདྲ་དེ་ཚོ་གསུང་གི་འདུག་བ། འོ་དེ་འདྲ་འདུག་ཁྱེད་རང་ཚོ་ལ་ཡ་ཐ་སྙད་མཁན་པོ་ཟེར་གྱི་ཡོད་རེད། ཐ་སྙད་མཁན་པོ་རེད་བ། ག་རེ་ཟེར་ན་ད་ཡོད་རེད་མ་རེད་གཉིས་ཀ་རེད་གཉིས་ཀ་མ་རེད་ཟེར་ན་ག་དུས་ཡིན་ན་ད་དེ་མ་ཎི་རང་གྲངས་ཤིག་འགྲོ་བསྡད་ཡོད་རེད། ཡིན་ན་ཡང་ལུང་རིགས་པ་མང་པོ་འདུག་ཡིན་ན་ཡང་ཆོས་ཀྱི་གནད་འགག་དེ་ཤེས་མི་འདུག་ད་མི་ལ་རས་པ་ཁོང་བླ་མ་མར་པས་ཀྱིས་སྟོན་པའི་གདམས་ངག་དེ་སེམས་ལ་བཞག་རེད་འདུག་ག་སྣང་བ་ཐམས་ཅད་སེམས་སུ་གྲུབ། སེམས་སྟོང་ཉིད་དུ་གྲུབ། སྟོང་ཉིད་ལྷུན་གྲུབ་ཏུ་གྲུབ། ལྷུན་གྲུབ་རང་གྲོལ་དུ་གྲུབ་པའི་གི་གདམས་ངག་ཉམས་ལེན་བཞི་པོ་དེ་ཨ་ནི་ཉམས་སུ་ལེན་ཡོང་དུས་རྗེ་སྐུ་ཚེ་གཅིག་ལ་ཡ་ལུས་སྤང་མ་དགོས་པ་ཨ་ནི་གཅིག་གི་གྲོལ་བ་ཐོབ་བསྡད་པ་དེ་འདྲ་ཅིག་གི་ད་རྣལ་འབྱོར་པ་ཆེན་པོ་ཡོང་བསྡད་ཡ་དེ་ཉམས་ལེན་དེ་འདྲ་ཅིག་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས། ད་ང་ཚོ་གི་ཤེས་ཤེས་རིག་རིག་མཐོང་མཐོང་གོམས་གོམས་དེ་ད་ནི་ལག་ལེན་ནང་ལ་ཚུར་སྦྱར་བྱས་ནས་ད་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་རེད། ད་དེ་ང་རང་དེ་ག་ཚོད་བསམ་འཆར་འདྲ་པོ་ཡིན། ཅིག་ཤེས་ཀྱི་ཡོད་མདོག་མདོག་བྱས་ནས་ཞུས་པ་གང་ཡང་མེད། རྣམ་པ་ཚོ་དེ་ལས་མཁས་པ་དང་དེ་ལས་ཉམས་མྱོང་ཆེ་བ་མང་པོ་ཡོད་རེད་དེ། ཡིན་ན་ཡང་ཅིག་གི་མཚམས་མཚམས་ལ་ཡང་གྲོས་འདེབས་བྱས་ནས་འདུག་སེ་རེད་ཟེར་ནས་ཞུས་པ་ཡིན་ན་ཅིག་གི་ཕན་ཐོགས་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། འོ་འདུག་སེ་རེད། ད་དེ་ཁ་སང་དེ་དབུ་མ་རྣམ་འབྱེད་བསྟན་བྱ་མདོར་བསྡུས་པ་ཟེར་མཁན་དེ་ངོ་སྤྲོད་འདྲ་པོ་དེ་འདུག་སེ་ཞུས་པ་ཡིན་ལ།